ཨ་རིར་རྟེན་གཞི་བྱས་པའི་ཞི་བདེ་བསྟི་གནས་ཁང་གི་གོ་སྒྲིག་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དམག་འཁྲུག་དང་གནོད་འཚེ་ཕོག་ཡུལ་གྱི་རྒྱལ་ཁབ་འདྲ་མིན་ནས་ཆེད་དུ་ཕེབས་པའི་གཞོན་སྐྱེས་སྣེ་ཁྲིད་པའི་ཉིན་གྲངས་གཉིས་ཀྱི་བགྲོ་གླེང་ཚོགས་འདུ་ཐེངས་བདུན་པ་དེ་བཞིན་འདི་ཚེས་22ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དབུ་འཛུགས་གནང་ཡོད་པ་རེད། བགྲོ་གླེང་ཚོགས་འདུའི་སྐབས་ཚོགས་བཅར་བ་རྣམ་པས་རང་སོ་སོའི་མི་ཚེའི་ནང་འཚེ་བ་དང་དྲག་སྤྱོད། བཙན་ཤེད། དབྱེ་འབྱེད་སོགས་ཀྱི་དངོས་ཐོག་ཉམས་སུ་མྱོང་བའི་ལོ་རྒྱུས་སྙན་སྒྲོན་དང་ལྷན། ཝེ་ནེ་ཛུ་ལ་ནས་ཡིན་པའི་བུ་མོ་ཨེ་ན་ལགས་ཀྱིས་སྐབས་བབ་ཀྱི་བརྗོད་གཞི་བྱམས་བརྩེ་དང་འབྲེལ། རྒྱལ་ཁབ་དེའི་ནང་ཁོང་རང་ཉིད་དེ་སྔ་དྲང་བདེན་མ་ཡིན་པའི་དྲག་གནོན་ལ་ཁ་གཏད་དུ་བླངས་ཏེ་ཞི་རྒོལ་ནང་མཉམ་ཞུགས་བྱས་པ་དང་། མི་གསོད་དོན་རྐྱེན་སོགས་དངོས་ཐོག་ཉམས་སུ་མྱོང་བའི་ཐོག་ནས། ཁོང་རང་ཉིད་ད་ལྟའི་ཆར་ཞི་བདེ་གོང་འཕེལ་གྱི་ལས་འགུལ་བ་ཞིག་ཆགས་པའི་ལོ་རྒྱུས་སྙན་སྒྲོན་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། I myself from Tibet. ང་རང་གི་མི་ཚེ་འདི་ག་རང་གི་ནང་ཚེ་སྟོད་དུ་དམག་འཐབ་དང་མེ་མཚོན་སོགས་ཀྱི་དཀའ་ངལ་རིམ་པར་དངོས་སུ་མཐོང་མྱོང་། དེ་ཚོ་ད་ལྟ་ཡལ་ཚར་བ་རེད། ད་ལྟ་གནས་སྟངས་རྩ་བའི་ཆ་ནས་བཟང་དུ་འགྲོ་བཞིན་པ་རེད། མི་དུང་ཕྱུར་7པོ་འདི་གཅེན་གཅུང་རེད། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལྟ་བུར་ང་ཚོས་དཔེ་མཚོན་དུ་ལྟ་དགོས་འདུག་ང་རང་ཚོ་འཛམ་གླིང་ས་ཕྱོགས་མི་འདྲ་བ་གང་ནས་ཡིན་ཀྱང་ཕན་ཚུན་གཅིག་གྱུར་གྱི་འདུ་ཤེས་དགོས་ངེས་རེད། ང་རང་ཚོའི་མཐའ་མའི་དམིགས་ཡུལ་དེ་དམག་འཁྲུག་གི་ལེའུ་དེ་མཚམས་འཇོག་གིས་འགྲོ་བ་མི་དུང་ཕྱུར་7པོ་དེ་གཅིག་གྱུར་ཡིན་པའི་འདུ་ཤེས་འཛིན་ཐུབ་པ་དགོས་པ་དེ་རེད། ང་ཚོས་དགྲའི་ཕྱོགས་ལ་ཁོང་ཁྲོ་སྐྱེ་རྒྱུའི་ཚབ་ཏུ་སྙིང་རྗེ་སྐྱེ་གི་ཡོད་པ་རེད། བོད་མི་ས་ཡ་དྲུག་པོ་འདི་སངས་རྒྱས་ཀྱིས་གསུངས་པའི་བྱམས་པ་དང་སྙིང་རྗེ་བཟོད་པ་ཟེར་བ་དེར་མཐའ་གཅིག་ཏུ་ཡིད་ཆེས་བྱེད་ཀྱི་ཡོད་པ་རེད་ཅེས་བཀའ་སྩལ་ཡོད་པ་རེད། དེ་བཞིན་བགྲོ་གླེང་དེ་གའི་གཙོ་སྐྱོང་བ་ཌོག་ཊར་ཌེ་ཝིཌ་ཡང་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ནང་བོད་མི་རིགས་ཀྱི་ཆེད་དཀའ་སྡུག་ཇི་སྙེད་ཅིག་བརྒྱུད་ཡོད་ཀྱང་ཞུམ་པ་མེད་པའི་བྱམས་པ་དང་སྙིང་རྗེ་ཞིག་གང་གིས་སྐྱེས་ཡོད་དམ་ཞེས་བཀའ་འདྲི་ཞུས་པར་༸གོང་ས་མཆོག་གིས། We very much appreciate mother's compassion. ངས་ཡིད་ཆེས་འདི་ལྟར་བྱེད་ཀྱི་ཡོད། རྩ་བའི་ཆ་ནས་འགྲོ་བ་མི་ཚང་མའི་རང་བཞིན་དེ་བྱམས་བརྩེ་ཅན་རེད། ང་རང་ཚོ་སྐྱེ་དུས་ནས་ཞི་བདེ་ལྡན་པ་ཞིག་དང་བྱམས་བརྩེ་ལྡན་པ་ཞིག་རེད། ང་ཚོས་ངེས་པར་དུ་འགྲོ་བ་མིའི་གཞི་རྩའི་རིན་ཐང་ཇི་ཡིན་བསམ་བློ་ངེས་པར་དུ་གཏོང་དགོས། ང་རང་ཚོའི་མི་ཚེ་དེ་ཨ་མའི་བྱམས་བརྩེ་ནས་འགོ་བརྩམས་པ་རེད། ང་རང་ཚོས་འདས་པའི་གནད་དོན་ལ་ཕྱིར་འདང་བརྒྱབ་ན་དམག་འཁྲུག་གི་དུས་ཚོད་མང་པོ་བརྒྱུད་མྱོང་ཡོད་རེད། ང་རང་ཚོས་དེ་ཚོ་བསྐྱར་དུ་མི་འབྱུང་བར་འབད་བརྩོན་བྱེད་དགོས། དེ་འདྲ་བྱུང་ན་ང་ཚོས་འཛམ་གླིང་འདི་དམག་འཁྲུག་མེད་པའི་འཛམ་གླིང་ཞིག་ཆགས་ཐུབ་ཀྱི་རེད། ང་ཚོས་འཛམ་གླིང་འདི་གོ་མཚོན་དང་བྲལ་བ་ཞིག་བཟོ་ཐུབ་ཀྱི་རེད། སོང་ཙང་ང་ཚོས་དོན་དང་ལྡན་པའི་ཞི་བདེའི་འཛམ་གླིང་ཞིག་དང་ཞི་བདེ་ལྡན་པའི་མིའི་རིགས་ཀྱི་སྤྱི་ཚོགས་ཤིག་བཟོ་དགོས་པར་བསམ་བློ་གཏོང་དགོས་ཅེས་བཀའ་སྩལ་གནང་མཛད་ཡོད་པ་རེད། གཞི་རྩའི་ད་རེས་ཀྱི་ཚོགས་འདུའི་ཐོག་བརྗོད་གཞི་མི་འདྲ་བ་བཞིའི་ཐོག་ནས་རང་ཉིད་གང་གི་ཁོངས་སུ་གཏོགས་པ་དང་། བྱམས་བརྩེ། ནང་སེམས་ཀྱི་ཞི་བདེ། འདྲ་མཉམ་དང་དྲང་བདེན་བཅས་རིམ་པ་བཞིན་ཚོགས་བཅར་བ་སོ་སོའི་འདས་སོང་གི་ལོ་རྒྱུས་བྱེ་བྲག་རེ་ལས་འཕྲོས་ཏེ་ཉིན་དང་པོར་བརྗོད་གཞི་སྔ་མ་གཉིས་དང་འབྲེལ་ཏེ་དྲི་བ་དྲིས་ལན་གྱི་ཐོག་ནས་བགྲོ་གླེང་གནང་ཡོད་པ་དང་། ཉིན་གཉིས་པར་ནང་སེམས་ཀྱི་ཞི་བདེ་དང་འདྲ་མཉམ་དྲང་བདེན་བཅས་བརྗོད་གཞི་འདི་གཉིས་ཐོག་བགྲོ་གླེང་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།